ལྷན་རྒྱས་ཀུན་ནི་གཟིགས་པ་ཕེབས་ལ་ཐུགས་རྗེ་གནང་། ཨ་ནི། As I said before, ག་ལ་རེད། ང་ག་ལ་རེད། ད་ང་འགྲོ་ཡ་རེད། ག་ལ་འགྲོ་ཡ་རེད་ལབ་ན། ང་ཤི་ལོང་འགྲོ་ཡ་རེད། ཨ་ནི་ད་ད་ལྟ་ཞོགས་པ་ཆུ་ཚོད་4་པ་ལ་ང་ད་མཚན་མཚན་མ་ཉལ་དགོས་མེད་ཡ། ག་ན་ན་ཆུ་ཚོད་8་པ་ལ་གནམ་གྲུ་རོང་དེ་རེད་མ། ཆུ་ཚོད་4་པ་ནས་ཐོན་ཤེས་པ། གནམ་ཐང་ལ་ཆུ་ཚོད་3་ལ་འབྱོར་དགོས་ལེ་ད་ར། ཨ་ནི་གནམ་ཐང་ལ་སླེབས། ཨ་ནི་ཆུ་ཚོད་8་པ་ས་ཅེག་ཨིན་བྱེད་དེ་ད་ཞིག་ཞང་ལ་གནམ་གྲུ་བུད་དུས་ར། ཨ་ནི་ཆུ་ཚོད་11་ད་ཤི་ལོང་ལི་ཏོ་མིན་སི་གོ་ཏི་ལི་རེད། ཨ་ནི་འོན་ཏེ་མ་དེ་ངས་ག་འདྲས་སྐྱིད་འདུག་དེ་འདྲ་ཞུ་ར། ཚང་མ་ལོ་ད་ད་ལྟ་གནམ་ཐང་ནས་འདུག་ད་མོ་ཊ་ལ་ཡ་ཕོན་མང་པོ་བལྟས་མ་ལྷག་ཡ། ང་ཞེ་མེད་རྒྱ་ཆུ་ཆུ་ཡིན་པ་འོན་ཏེ་ཡིན། ཐང་ལ་སླེབས་སོང་། ཨ་ནི་ག་ལ་རེད། ཨ་ནི་ད་ལྟ་དུ་གུ་མིན་ལ་གེཇ་ཅེག་ཨའུཊ་བྱེད་པ་འགྲོ་དུས་ཅེག་ཨའུཊ་རྒྱག་ག་རོང་། Oh my god. མི་ཡོད་མང་པོ་དང་ཞོགས་པ་ཡིན་ན་སྔ་པོ་འདུག་མི་ཡོད་མང་པོ་འདུག་ཨ་ནི་ཅེག་ཨའུཊ་བྱེད་འགྲོ་ར། ཅེག་ཨིན་ད་གང་འགྲོ་བྱེད་ས་ཡིན་ད་ཡ། དེ་ལ་ག་ལོ་རེད། ཁ་ལག་ཟ་ས་འགྲོ་ཞིག་འདུག་ཡ། འོན་དེ་ལ་ཁ་ལག་ཟ་ལེན་པ་ཨ་ལུ་པ་ར་ཐ་ང་ཡིན་ད་སྐར་མ་20་ནས་25་འགྲོ་འགོར་གྱི་ལ་ཤ། མི་ཡོད་མང་པོ་ན་གི་མི་དེ་ཚོས་ང་ཡ་ཀེམ་ར་ལ་སྐད་བཤད་ཀྱི་མཐོང་ང་སྨྱོན་པ་འགྲོ་མཐོང་ང་ཞེས་རྫུན་མ་ཞིག་དེ་ཀྱང་ཡ་མི་བཏང་རེད། ཁ་ལག་སླེབས་སོང་། ཨ་ནི་ཆུ་ཞིག་ཡིན་པ་ད་ཟ་ཡིན། གོ་ཏི་སླེབས་སོང་། ཨ་ནི་ཁ་ལོ་ང་ཅ་ལག་སྒུག་བསྡད་ཡ། ཅ་ལག་སླེབས་ཚར་ཕྱིན། གནམ་གྲུ་བབས་སོང་། ཨམ་ཅོག་ཡོད་ནང་དུ་ན་འདི་ཞིག་འོང་གི། ཨ་ནི་གནམ་གྲུ་ནང་ལ་གཉིད་སྐྱིད་བྲལ་ཤོག་ཨ་འོ་ཆེན་ཚང་ཉལ་ཡོད་མ་ར་འོ་ནི་ས་རེད། ད་ད་ད་ཅ་ལག་ལེན་ཨ་ནི་བྲལ་བའི་ཤི་ལོང་ལ། ལོང་མི་དོན་ཚ་ཡིན། ཨ་ནི་ད་ཁ་ལོ། ང་མོ་ཊ་ཡ་འདི་བཞིན་པ་ཁ་ལོ་རེ་ཤེ་རིང་ལ་འགྲོ་ཡ་ཡིན་ལེན་པ་འོན་ཏེ་ཡ་ད་ད་ད་ཡ་ཁོང་ཚོ་ཀ་སི་ཊ་མར་སེ་དེ་ཤོག་ནས་ང་ཏིས་དེ་ན་དེ་ཡིན། འོ་དེ་ད་ནམ་རྒྱུན་མ་འདྲ་ཏི་ཚ་ཚོ་ནམ་རྒྱུན་མ་འདྲ་རུ་ད་ད་ད་ཚ་ཚོ་ཡ་དུས་ཚོད་ཡོང་གི་རེད། ང་ད་གཉིད་ཡོད་སྐྱུག་ཤོར་སོང་། Oh my god. ནམ་རྒྱུན་མིག་སྟན་ད་ཨམ་ཅོག་གང་ཚོ་ཀོ་རོག་ཀོ་རོག་འདུག་ལ་དེ་ཤ། འོ་འདི་གི་ད་ད་ད་ཏིས་དེ་ཀ་སི་ཊ་མར་སེ་ཚད་ཅི་མི་འདུག་དེ་ང་ནི་དེ་སྒོར་200་ཅག་ཝའི་ཝེ་ས་ཡི་ཞིམ་པོ་ཅི་མི་འདུག 200་ཅག་དེ་ཤ་ཡ། ཨ་ནི་དོ་སྣང་ས་ཞིག་གར་བྱུང་ན་ཤི་ལོང་ལ་ཡ་ཨུ་བར་བཙུགས་ཡིན་ཟེར། Oh my god. ཡོད་དེ་མི་ཞིག་ར་སོ་ཁོ་ལ་ཨ་ནི་ད་ང་ཚོ་ཤི་ལོང་ཐོན་འདོད་རེད། ང་ཚོ་ས་ཆ་མང་པོ་ལ་ཅིག་ལ་བཀག་སོང་། ཨ་ནི་ད་ལྟ་ཡ་ང་ཞི་མི་ཡོད་རྒྱ་དེ་སོང་དེ་པ་ནི་པུ་རི་ང་ཡིན་པ་པ་ནི་པུ་རི་ཞི་མི་ཡོང་དེ་སོང་། ཤི་ལོང་གོ་ཡི་ཁོ་ན་སའི་ཌ་ལ་སླེབས་ཏེ་ཨེ་ས་སུ་ཨ་ནི་ཏེ་ཏི་སེམས་འདུག Yes, I'm Lisa. ཨ་ནི་ཅོ་ཤི། Welcome to my vlog. Hello. You wanna say anything to my vlog? Okay. ཨ་ནི་ད་ང་ཚོ་ཁ་ལག་སྟོན་དགོས་ར། ཁ་ལག་ཁ་རེ་ང་ཅི་ལྟ་སྟོན་མེད། ང་ད་ཏིས་མ་བླུགས་མེད། ཅོ་ཤི་ད་ཤི་ན་ར་ཤི་བླུགས་ར། ཅོ་ཤི་ཁ་ལག་སྟོན། ང་ཞུ་ཞུ་ཅོ་ཤི་ཁ་ལག་ན་ཁ་ལག་ཁ་རེ་ལ་ད། Chicken, chana, dal, ཆུ་ཚ་པོ། ཨོ། So ང་ཚོ་ཌི་ནར་འདི་རེད། ཨ་ཤ་ད་ཤ་ལ་ང་ཚོ་བི་ལོག་ལྟ་དེ་རེད། ང་རང་ཚོ་ཅི། ཁ་ཅིག་བི་ལོག་དེ་རང་ཙམ་བྱས་ཡིན། ད་ང་ནང་ལ་སླེབས་སོང་། ངོ་གི་བི་ལོག་དེ་ལྟ་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། འདི་ལའིཀ་རེད། ཤེར་བྱེད་རོགས་གྱིས། ཡ། ལའིཀ་ལའིཀ་ལའིཀ་བྱེད་རོགས་གྱིས་ཡོད་ལ། ག་རེ་ཟེར་ན་ཤེར། འགོ་ཚུགས་ཡོད། འགོ་ཚུགས་ཚར་ར་ཡང་། ཡ་ཡ་ཚང་མ་ལ་བའི་ལ་འདི་ཀ་ཀ་ཞིག་ལ་བྱེད་ཅིང་། ཡ། Blowing kisses.